ཐོག་མ་དེ་ལ་ཨ་ནི་དེ་རིང་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་བརྒྱུད་ལམ་འདི་བརྒྱུད་ནས་ཨ་ནི་སོ་སོ་གི་ད་ད་ལྟ་བར་དུ་རི་མོ་བྲིས་བྱ་རྒྱུ་འདིའི་ནང་ནས་ཨ་ནི་ཅིག་ཐང་ག་གི་སྐོར་ལ་ཨ་ནི་སོ་སོ་ཉམས་མྱོང་ཟེར་ན་མ་སོང་ན་ཨ་ནི་མ་འོངས་པ་ཁེ་ཕན་གྱི་ཆེད་དུ་ཨ་ནི་ཐང་ག་སྐོར་ལ་སོ་སོ་གི་བསམ་ཚུལ་ད་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་བཤད་སྙིང་བྲོ་སོང་། ཨ་ནི་ང་རང་རི་མོ་འབྲི་མཁན་དང་ཨ་ནི་གཞས་བཏང་མཁན་ཨ་ནི་ནམ་རྒྱུན་ཁ་ཙག་རི་མོ་བྲིས་མཁན་ཅིག་ཡིན། མིང་ལ་རྟ་མགྲིན་ཚེ་བརྟན་ཟེར་གི་ཡོད། དེ་ནས་ད་ཐང་ག་གི་སྐོར་ལ་ཆི་ཟིག་བཤད་ན་འདོད་སོང་ཟེར་ན། ཨ་ནི་ཐང་ག་གི་སྐོར་ལ་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ཅིག་ང་རང་མཐོང་ནས་འདིའི་སྐོར་ལ་ཨ་ནི་བཤད་སྙིང་བྲོ་སོང་། འདིའི་ཐང་ག་འདི་ད་ལོ་མང་པོ་ཅིག་ལ་ང་རང་གི་བརྒྱུད་རིམ་ཡིན་ན་རེད། ང་རང་གི་འདིའི་ནང་ལ་ཉམས་མྱོང་བསགས་ནས་ཨ་ནི་འདི་འདྲའི་ང་ཚོ་གི་ངེས་པར་དུ་བོད་པ་གི་ཨ་ནི་འདིའི་སྒང་དོ་སྣང་བྱ་དགོས་པ་ཅིག་མཐོང་སོང་། དེའི་རྒྱུ་མཚན་ག་རེ་ལབ་ན་ད་ང་ཚོ་ཐང་ག་སྒང་ལ་སོ་སོ་གི་ཐང་ག་གི་བཟོ་གྲྭ་ཅིག་ཡིན་ན་ཐང་ག་བཟོ་གྲྭ་དེ་གི་ལས་རྟགས་རྒྱག་དགོས་པ། ཡང་ན་རི་མོ་ཐང་ག་འབྲི་མཁན་ཅིག་ཡིན་ན་དེའི་སྒང་ཡིན་གཅིག་མིན་གཉིས་གི་ཐང་ག་འབྲི་མཁན་དེ་གི་ལས་རྟགས་དང་ས་ཡིག་རྒྱག་དགོས་ཟེར། དེའི་རྒྱུ་མཚན་གང་ཟིག་ག་ཐུག་འདུག་གི་ཟེར་ན། ད་ལྟའི་བར་དུ་ང་ཚོ་བོད་པ་གི་ད་ཐང་ག་བྲིས་མཁན་སྐད་གྲགས་ཆེ་རུ་ཆེ་ཚད་ཡོད་རེད། ཡིན་ན་མི་མང་གི་དེ་ཚོ་ཧ་གོ་གི་རེད། དེ་ཚོ་གི་མིང་ཤེས་གི་རེད་ལབ་ན་ཁག་པོ་རེད། ལྷག་པར་དུ་ཐང་ག་བྲིས་མཁན་ཅིག་ཡིན་ན་ཁག་པོ་རེད། ང་རང་འདྲ་བོ་ཡིན་ན་ཐང་ག་བྲིས་མཁན་མིང་ཁ་ཤས་ཅིག་མ་གཏོགས་ཤེས་གི་མེད། ཡིན་ནའི་ལས་ཐང་ག་བྲིས་མཁན་དེ་ཐང་ག་མཐོང་ནས་ཐང་ག་དེའི་སྒང་འཚོལ་ག་འགྲོ་ན་ངས་ཐང་ག་དེ་སུས་བྲིས་ནས་ཤེས་གི་མ་རེད། དེ་ད་རྒྱུ་མཚན་ག་ལབ་ན་ང་ཚོ་བོད་པ་མང་པོ་ཅིག་གི་སོ་སོ་གི་སྲོལ་རྒྱུན་ནས་སོ་སོ་གི་ཕ་མེས་ཡང་མེས་ཀྱི་བག་ཆགས་སྒང་ནས་ཐང་ག་དེ་རྩ་ཆེན་པོ་དང་དེ་ལྷ་ངོ་མ་ཅིག་གི་བརྩིས་ནས་དེའི་སྒང་ལ་ཐང་ག་བྲིས་མཁན་དེ་གི་མིང་བྲིས་ན་དེ་རུང་གི་མ་རེད། དེ་དཔེ་དེ་ཁོ་ར་གཙང་མ་མ་རེད། དེ་འདྲའི་ཅིག་གི་བསམ་ཚུལ་སྒང་ནས་ཨ་ནི་ཐང་ག་གི་དེའི་སྒང་སོ་སོ་གི་མཚན་བྲིས་གི་མ་རེད། དཔེ་ཆ་བཞག་ན་ད་འབག་སྐུ་བཞེངས་གི་བ་ལྷ་བཞེངས་གི་དེ་ཚོ་ཚང་མ་གི་ཅིག་རིགས་དེ་སྡུག་ཅག་རེད་བསམ་ནས་ཅིག་དཔེ་ཆ་བཞག་ན་ལྷ་ད་མགར་ར་དེ་ཚོ་ཡིན་ན་ང་ཚོ་ཕ་ཡུལ་འདྲ་བོ་ཅིག་ན་ཨ་ནི་ཆང་ས་མ་རྒྱག་གི་དེ་འདྲའི་རིགས་སྡིག་པ་བརྩི་ཡ་དེ་ཚོ་ཚང་མ་ངའི་བསམ་པ་ཟེར་ན་ཧང་སང་ང་སྡུག་ཅག་ཅིག་རེད། རྨོངས་དད་དཔེ་དེ་རྨོངས་དད་རྨོངས་ནག་ཅིག་རེད། རྒྱུ་མཚན་ག་ལབ་ན། ཐང་ག་བྲིས་མཁན་ར་ལྷ་བཟོ་མཁན་དེ་ཚོ་ཚང་མ་གི་ཁྱེད་རང་གི་བསམ་ཚུལ་ནང་བཞིན་གི་བཟོ་ཐུབ་མཁན་གི་སྒྱུ་རྩལ་པ་དཔེ་དེ་གལ་ཆེན་པོ་ཅིག་རེད། དེ་མ་མཐོང་མ་སྤྲད་བྱས་ལྷ་མཐོང་སྤྲད་པས་ན་ལྷ་སྒྱུ་རྩལ་པ་དེ་མེད་ན་ལྷ་དེ་ག་འདྲ་སེ་ལས་ལས་ཡ་ཁོ་མེད་ག། ང་རང་ཆུང་ཆུང་འདི་སྐབས་ཨ་ནི་ལྷ་བྲིས་ཤེས་གོ་མ་རེད། ཡིན་ནའི་ལས་ད་ང་ཚོ་ད་ཕ་ཡུལ་ནས་འགྲོ་ན་གཞི་བདག་ལབ་དགོས་ར། གཞི་བདག་དེ་འདྲས་ད་སོ་སོ་ག་རྨི་ལམ་བཏང་རྒྱུ་ད་གཞི་བདག་འདི་འདྲས་གི་ད་ཞལ་རས་འདི་འདྲས་ཅིག་རེད། ཨ་ནི་གདོང་པ་གི་དབྱིབས་འདི་འདྲས་ཅིག་རེད། འདི་འདྲས་ཅིག་རེད་ལབ་ན། ཐང་ག་བྲིས་མཁན་དེ་དེ་འདྲས་ཅིག་རྩོམ་གི་ཡོད་རེད། རྩོམ་རྒྱུ་དེ་ལྟ་བས་ན་ད་ཁ་ལོ་ད་ཐང་ག་བྲིས་མཁན་དེ་ང་ཚོ་དཔེ་དེ་རི་མོ་བྲིས་མཁན་དེ་རྩ་ཆེན་པོ་ཞིག་རེད། དེ་གི་ཁྱེད་རང་གི་བསམ་བློ་ནང་དྲན་རྒྱུ་དེ་ཁོ་རྩོམ་ཐུབ་གི་རེད། དེ་འདྲས་སོང་ད་ང་ཚོ་མི་རེ་ནས་མི་རེ་རེ་དེ་དྲན་གསོ་བྱེད་དགོས་ད་དེ་ངོ་ཤེས་དགོས་ད་དེ་ནམ་རྒྱུན་དགེ་ཕྲུག་ཡིན་ན་ཚང་མ་གི་ཅིག་གུས་ཞབས་བྱེད་དགོས། མི་མང་གིས་དེ་བྲིས་མཁན་དེ་ལོ་དང་ལོ་འགྲོ་ན་དེ་སུ་ཡིན་པ་ཤེས་མཁན་ཅིག་ཆགས་དགོས་དཔེ་གལ་ཆེན་པོ་རེད། ད་ལྷག་པར་དུ་དེང་སང་འདྲ་བོ་ཡིན་ན། གལ་སྲིད་ཐང་ག་དེའི་སྒང་ན་མིང་གཅིག་ཡོད་པ་བྱས་ན། དཔེ་ཆ་དང་ངའི་མིང་འདྲ་བོ་ཅིག་རྟ་མགྲིན་འདྲ་བོ་ཅིག་ཡོད་པ་ཡིན་ན། དེང་སང་དྲ་རྒྱ་སྒང་ན་དཔེ་དེ་ཁོ་ལས་སླ་བོ་རེད། རྟ་མགྲིན་ལབ་ནས་བརྒྱབ་ན་ངའི་ཐང་ག་ཆ་ཚང་ཐོན་གི་རེད། ཨ་ནི་དེང་སང་དེ་ད་བཟོ་གྲྭ་ཡིན་ན་རེད། ཚོགས་པ་དེ་ནས་མང་པོ་ཡོད་རེད། དཔེ་ཆ་བཞག་ན་སྐལ་བཟང་ཐང་ག་སྒྱུ་རྩལ་ཚོགས་པ་ད་ན་ནིང་བཙུགས་པ་རེད། ནོར་བུ་གླིང་ག་ཡོད་རེད། འདི་ཚོ་ཚང་མ་གིས་སོ་སོ་གི་ལས་རྟགས་ཏག་ཏག་དེ་ཐང་ག་སྒང་ན་བརྒྱབ་པ་ཡིན་ན་ཁེ་ཕན་ག་རེ་ཡོད་རེད་ལབ་ན། གཅིག་ནི་ཐང་ག་བྲིས་མཁན་གི་དེ་སྒྱུ་རྩལ་པ་དེ་གཅེས་སྐྱོང་བྱེད་ཐུབ་རེད། གཉིས་ནི་བོད་པ་སྤྱི་ཡོངས་ཁེ་ཕན་ཡོད་རེད། ག་འདྲས་ཁེ་ཕན་ཡོད་རེད་ལབ་ན། བོད་པ་སྤྱི་ཚོགས་ག་རེ་ག་འདྲས་ཐང་ག་སྒྱུ་རྩལ་སྒང་ན་ག་རེ་ཁེ་ཕན་ཡོད་རེད་ལབ་ན། གལ་སྲིད་ལས་རྟགས་དང་མིང་དེ་འདྲས་བརྒྱབ་པ་ཡིན་ན། ཕྱི་རྒྱལ་འགྲོ་ན་ག་ས་འགྲོ་ན་འོ་འདི་བྲིས་མཁན་དེ་བོད་པ་རེད། ཨ་ནི་བོད་པ་གི་ཅིག་ཐང་ག་དེ་དག་འདི་འདྲའི་གི་སྤུས་དག་པོ་འདི་འདྲའི་ཅིག་ཡོད་རེད། འདི་འདྲའི་ཡོད་ཚོད་ཁོང་ཚོ་ཁུངས་གཏུགས་ནས་ག་དུས་ཡིན་ན་ག་དུས་ཡིན་ན་འདི་འདྲའི་འགྲོ་བསྡད་ན། ཨ་ནི་ལོ་མང་པོ་ཅིག་གི་རྗེས་ལ། ཁ་ལས་ཐང་ག་བྲིས་མཁན་དེ་ཚང་མ་གི་བོད་པ་གི་ད་སོ་སོ་གི་དེ་ཁུངས་འདེད་ས་ཅིག་ཡོད་རེད། དེ་མ་གཏོགས་ད་དེང་སང་ཨ་ནི་ནེ་པ་ལི། དེ་ནས་འབྲུག་ཨ་ནི་རྒྱ་མི་ད་དེ་འདྲའི་མང་པོ་ཅིག་གི་ང་ཚོ་གི་ཐང་ག་དེ་ཨ་ནི་པར་ལོག་རྒྱག་གི་རེད། པར་ལོག་བརྒྱབ་ན། མི་མང་པོ་ཅིག་གིས་ཉོ་མཁན་མང་པོ་ཅིག་གིས་བོད་པ་ཡིན་ཤག་བྱས་ནས་ཉོ་མཁན་མང་པོ་ཡོད་རེད། ཡིན་ནའི་ལས་དེའི་སྒང་ན་དཔང་རྟགས་ཡོད་མ་རེད། སུས་བྲིས་ནས། དེང་སང་ནེ་པ་ལི་གིས་ང་ཚོ་བོད་པ་འདྲ་བོ་འདྲ་བོ་བྲིས་གོ་རེད། བོད་པ་གིས་ནེ་པ་ལི་གི་དེ་བོད་པ་ཡིན་མདོག་མདོག་བྱས་བཙོང་གོ་རེད། ད་ཡིན་ནའི་ལས་འདི་ཚོ་ཚང་མ་མ་འོངས་པ་ལོ་མང་པོ་ཅིག་གི་རྗེས་ལ་བོད་པ་གི་ཐང་ཀ་ལ་ཡིན་བསྡད་ས་ཡོད་ན་མེད་ན་ཆགས་གི་རེད་བསམ་གི་ཡོད། དཔེ་ཆ་བཞག་ན་ང་རང་རྡ་རམ་ས་ལ་བསྡད་དུས་ཙམ་པ་ལ་ནི། ལམ་ཁ་དུ་བ་ལ་ནི་གདོང་པ་བོད་པ་འདྲ་བོ། བོད་པ་མིན་པ་ལ་ནི་ཐང་ཀ་བྲིས་མཁན་མི་མང་པོ་ཡོད་རེད། ཡིན་ནའི་ལས་མ་ཤེས་མཁན་གྱིས་ཅིག་ལྟ་ན་འགྲིག་འདུག་ཤེས་མཁན་ཅིག་གིས་ལྟ་ན་ཨ་ནི་ཐིག་ཚད་དེ་ཏག་ཏག་བརྒྱབ་མེད་རྒྱུ། འདིའི་འོག་ལ་ལྟ་ན་བོད་ཡིག་བྲིས་བཞག་རྒྱུ། ཡིན་ནའི་ལས་ཚིག་ཤོ་ལོ་ཀ་འདི་འདྲས་ཅིག་བྲིས་རོགས། ཡིན་ནའི་ལས་ནང་ན་ཚིག་ཚང་མ་སངས་རྒྱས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 ་ལབ་ནས་100་200་བྲིས་བཞག་རྒྱུ་དེ་འདྲས་མང་པོ་འདུག་གལ་སྲིད་དེ་འདྲས་ཅིག་མང་པོ་བྲིས་རྒྱུ་ཚང་མ་བོད་པ་གི་མིང་ཁྱེར་ནས་འགྲོ་གི་ཡོད་རེད། དེ་འདྲས་སོང་ཙང་ང་ཚོ་གི་སོ་སོ་གི་སྒྱུ་རྩལ་པ་དེ་གི་སོ་སོ་གི་ཁུངས་འདེད་ས་ཡོད་རྒྱུ་ཅིག་བྱས་ནས་སོ་སོ་གི་ལས་རྟགས་དེ་ཏག་ཏག་བཞག་པ་ཡིན་ན། དངོས་གནས་དྲང་གནས་མ་འོངས་ང་བོད་པ་གི་རྒྱུ་རེད་ན་དངོས་གནས་ཁེ་ཕན་ཡོད་རེད། ཨ་ནི་ད་དཔེ་ཆ་བཞག་ན་བརྩོན་འགྲུས་རབ་རྒྱས་ལགས་གི་ཨ་ནི་འདི་འདྲའི་གི་ཐང་ཀ་གི་བྲིས་ནས་བྱས་རྗེས་ཆེན་པོ་བཞག་གོ་རེད། ལོ་མང་པོ་ནང་ཐང་ཀ་བྲིས་མཁན་དེ་འདྲའི་མང་པོ་ཅིག་གི་དཀའ་ལས་བརྒྱབ་ནས་ད་ལྟ་ཐང་ཀ་དེ་འདྲའི་མང་པོ་རྩ་ཆེན་པོ་ཅིག་རྒྱ་མིའི་ལག་པ་ཤོར་བསྡད་རེད། ཡིན་ན་དེ་ཚོ་ཚང་མ་སྒང་ན་གལ་སྲིད་བོད་པ་གི་ཐང་ཀ་བྲིས་མཁན་དེ་ཚོ་ཚང་མ་གི་མཚན་ཡོད་ན། དེ་ཚོ་ཁུངས་འདེད་ས་ཅིག་ཡོད་ན། ལོ་མང་པོ་ཅིག་གི་རྗེས་ལ་ཐང་ཀ་དེ་ཚོ་ཡང་ཆད་བོད་པ་ན་བོད་པ་གི་ཁུངས་ཡོད་རེད། བོད་པ་ཁུངས་འདེད་ས་ཡོད་རེད། དེ་འདྲའི་ཅིག་གི་སྒང་ན་ཁེ་ཕན་རེད། གཉིས་ནི་དེ་ཐང་ཀ་བྲིས་མཁན་དེ་གི་མཚན་དེ་བརྒྱབ་ན་ཐང་ཀ་བྲིས་མཁན་ལ་ག་རེ་ཁེ་ཕན་ཡོད་རེད་ལབ་ན། མི་གཅིག་གིས་ཁྱེད་རང་གི་ཐང་ཀ་ཉོས་ན། ཨ་ལས་ཁོ་ཡག་པོ་བྲིས་གི་རེད། ཨ་ནི་ཁོའི་ཐང་ཀ་བྲིས་རྒྱུ་འདི་རེད་ལབ་ནས་གཅིག་གིས་གཅིག་ལ་བརྒྱུད། གཅིག་གིས་གཅིག་ལ་བརྒྱུད་འགྲོ་དུས། མིས་ཐང་ཀ་བྲིས་མཁན་ད་ག་རང་ལག་ནས་ཉོ་གི་རེད། ད་ག་རང་ཁོ་རང་གི་དངུལ་ཡར་རྒྱས་གཏོང་གི་རེད། ཁོ་རང་གི་འཚོ་བ་ཡར་རྒྱས་བཏང་སྟེ་ཁོ་རང་ཐང་ཀ་བྲིས་རྒྱུ་སེམས་ཤུགས་ཡོང་གི་རེད། དེ་འདྲའི་མང་པོ་ཅིག་གིས་ཐང་ཀ་བྲིས་མཁན་དེ་གསོ་སྐྱོང་བྱེད་ཐུབ་གི་རེད། ཐང་ཀ་བྲིས་མཁན་མང་པོ་ཅིག་གསོ་སྐྱོང་བྱེད་ཐུབ་གི་རེད། ཐང་ཀ་བྲིས་མཁན་གཅིག་གིས་གཅིག་ལ་གསོ། དེ་མ་གཞི་ད་དེང་སང་ག་རེ་ཐང་ཀ་བྲིས་མཁན་གྱི་ལག་ན་བརྒྱ་ཆ་ག་ཚད་རག་གི་ཡོད་རེད། ཞེ་དྲག་རག་གི་ཡོད་མ་རེད། ཐང་ཀ་གི་བཙོང་མཁན་དེ་ལག་ན་གཉིས་སྐོར་གསུམ་སྐོར་རག་གི་ཡོད་རེད། དེ་ག་རེ་བྱས་ནས་རེད། མི་མང་པོ་ཅིག་གིས་ཐང་ཀ་བཙོང་མཁན་ལག་པ་ཉོས་ན་ཐང་ཀ་དངོས་གནས་བྲིས་མཁན་དེ་ཤེས་གི་མེད་ཡ། དེང་སང་དྲ་རྒྱ་ཁག་དཔེ་ཕྱུག་པོ་ཡོད་དུས་ཙམ་པ་ལ་སོ་སོ་ཐང་ཀ་བྲིས་མཁན་དེ་ཐང་ཀ་བྲིས་རྒྱུ་སོ་སོ་གི་མིང་དེ་བརྒྱབ། སོ་སོ་གི་མཚན་རྟགས་བརྒྱབ། སོ་སོ་གི་འབྲེལ་གཏུག་བྱེད་ས་བཞག་པ་ཡིན་ན། ད་གཟོད་ཐང་ཀ་བྲིས་མཁན་ཁྱེད་རང་རང་གི་སྒང་ནས་མི་གི་འབྲེལ་བ་བྱེད་ཡང་ཁྱེད་རང་རྩ་ནས་ཉོ་གི་རེད། ཨ་ནི་ཚོང་རྒྱག་མཁན་དེ་རྒྱག་དགོས་གི་ཡོད་མ་རེད། དེ་འདྲས་སོང་ཙང་ང་ཚོ་ཐང་ཀ་བྲིས་མཁན་མང་པོ་ཅིག་གསོ་སྐྱོང་བྱས་ནས་མ་ཟད་སོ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 ་ཡར་རྒྱས་འགྲོ་གི་འགྲོ་གི། ཨ་ནི་གཅིག་ད་ག་ལ་སེམས་ཤུགས་ཆག་གི་མ་རེད། དེ་མ་གཞི་ད་ང་ལྟ་བུ་ང་རང་ཐང་ཀ་སྦྱང་མྱོང་ཡོད། ང་ལྟ་བུའི་ཐང་ཀ་བྲིས་མཁན་མང་པོ་ཅིག་ཐང་ཀ་བཞག་ནས་དེང་རབས་རི་མོའི་སྒང་འགྲོ་དགོས་རྒྱུ་མཚན་ཚོ་ག་རེད། སོ་སོ་དེང་རབས་རི་མོའི་སྒང་ན་རང་དབང་ཡོད་རེད། རང་དབང་མང་པོ་ཅིག་ཡོད་དུས་དེའི་སྒང་ནས་སོ་སོ་གི་ག་རེ་བྱས་ན་འདོད་ན་མ་བྱས་ན་ཅིག་ད་སོ་སོའི་སྒང་ནས་བཙོང་ཡ་ན་ག་རེ་ཡིན་ན་ཅིག་ཡོད་རེད། དེ་འདྲའི་ཅིག་གི་སྒང་ན་ཁོང་དེའི་སྒང་འགྱེལ་འགྲོ་གི་ཡོད་རྒྱུ་རྐྱེན་མང་པོ་ཅིག་ཡོད་རེད། གལ་སྲིད་ཐང་ཀ་སྒང་ན་ཁྲིམས་མང་པོ་ཅིག་ཡོད་རེད། སོ་སོ་གི་ཅིག་བྲིས་བྲིས་བྲིས་ནས་ནི་མི་ཚེ་གང་ཚང་བྲིས་ན་མི་དེ་ཚོ་སོ་སོ་ཐང་ཀ་བྲིས་རྒྱུ་ངོ་ཤེས་གི་མ་རེད། ཐ་ན་སོ་སོ་གི་དེ་སོ་སོ་གི་རི་མོ་གང་བ་འགྲོ་ན་མ་ཤེས་ནས་དེ་འདྲའི་ཚད་རྒྱག་གི་རེད། ཐང་ཀ་མང་པོ་ཅིག་ད་སོ་སོ་གི་ད་དེང་རབས་སྒང་འགྱེལ་དགོས་དེ་ག་རེ་ལབ་ན། ཐང་ཀ་ཁྱེད་རང་གིས་བྲིས་ངས་བྲིས་ཁྱེད་བྲིས་བྲིས་ཚང་མ་གི་འདྲ་བོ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 ་བྲིས་བསྡད་ན། མི་སུ་གཅིག་ཡིན་ན་ཉོབ་དགོས་རེད། དེ་འདྲའི་སོང་ཙང་ནི་གལ་སྲིད་སོ་སོ་གི་དེ་མ་འདྲ་བ་བཟོས། སོ་སོ་གི་མ་འདྲ་བ་གི་དེ་སྒང་སོ་སོ་གི་ལས་རྟགས་ཡོད་པས་ན། མི་དེ་ཚོ་གི་ཁོ་བྲིས་རྒྱུ་དཔེ་ཡག་པོ་རེད། ཁོང་བྲིས་རྒྱུ་དངོས་གནས་དྲང་གནས་དམིགས་བསལ་འདུག་ལབ་དུས་མི་མང་པོ་གཅིག་གིས་ཁྱེད་རང་དོ་སྣང་མང་པོ་བྱེད་དུས། ཨ་ནི་ཁྱེད་རང་གི་ཐང་ཀ་དེ་རྦད་དེ་ཁོ་སྤྱི་ཚོགས་ནང་ན་དངོས་གནས་མ་འདྲ་བ་ཅིག་མཐོང་གི་རེད། ཨ་ནི་ཁྱེད་རང་གི་དེ་ཚོང་གི་སྒང་ན་ཡིན་ན་རེད། མང་པོ་ཅིག་གི་སྒང་ན་ཁེ་ཕན་ཞིག་ཡོད་རེད། ད་ཐང་ཀ་ངས་ད་ལྟ་ག་རེ་བྱས་ནས་བཤད་དགོས་རེད་ལབ་ན། ད་ལྟ་དངོས་གནས་དྲང་གནས་ཀྱི་ད་ཕྱི་རྒྱལ་ཁག་ཡིན་ན་ད་བོད་པ་ཕྱི་རྒྱལ་བསྡད་རྒྱུ་ཡིན་ན་མང་པོ་ཅིག་ཨ་ནི་ད་ལྟ་ནས་ཐང་ཀ་དེ་ག་ས་ག་ལ་བཞག་ནས་ཅིག་རི་མོ་ནང་བཞིན་གྱི་ད་རི་མོ་ཅིག་ནང་ལ་བརྒྱབ་བཞག་རྒྱུ་དེ་འདྲའི་གི་ཅིག་ད་འཇུག་དགོས་རེད། ཡིན་ནའི་ལོ་མང་པོ་ཅིག་གི་རྗེས་ལ་ཐང་ཀ་དེ་རི་མོ་རང་གི་སྒང་འགྲོ་ཡ་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་ནས་སོ་སོ་གི་བོད་པ་གི་ལས་རྟགས་དང་བོད་པ་གི་ཅིག་སོ་སོ་རི་མོ་བྲིས་མཁན་དེ་གི་མཚན་དེ་ངེས་པར་དུ་བྱུང་ཐང་ཀ་སྒང་ན་བཞག་དགོས་འདུག་ཟེར། དེ་རྨོངས་དད་སྒང་ན་མ་ཁེལ་བྱས་ནས་ནི་དེ་དངོས་གནས་དྲང་གནས་གི་མི་མང་ཚང་མ་གི་བསམ་བློ་བཏང་ནས་ཨ་ནི་ཐང་ཀ་བྲིས་མཁན་དེ་ལ་དངོས་གནས་དྲང་གནས་གི་ཚང་མ་གི་མཐོང་འགྲོ་སྤྲད། དེའི་སྒང་ནས་ཁོ་ཚོ་གི་དེ་ག་རེ་ཟེར་ཐང་ཀ་བྲིས་མཁན་ཅིག་ན་དེ་སྒང་སོ་སོ་གི་ལས་རྟགས་ཡིན་ན་རེད། སོ་སོ་གི་མཚན་དེ་མར་བརྒྱབ་ནས་ཨ་ནི་མི་མང་ག་དེ་ལ་རྒྱབ་སྐྱོར་བྱས་ནས་ཐང་ཀ་བྲིས་མཁན་མང་པོ་ཅིག་ང་ཚོ་གསོ་སྐྱོང་བྱེད་ཐུབ་གི་རེད་བསམ་གི་འདུག་འདི་ལ་ལས་ཀ་འདི་སྒང་ནས་འགྲོ་ན་ཨ་ནི་ང་ཚོས་ངའི་འདྲ་བོ་ཅིག་ན་མ་འོངས་པ་ཐང་ཀ་མང་པོ་ཐང་ཀ་བོད་པ་རང་གི་ཐང་ཀ་བྲིས་མཁན་མང་པོ་ཅིག་གསོ་སྐྱོང་བྱེད་ཐུབ་ཡ། ཨ་ནི་མང་པོ་ཅིག་སླེབས་ཐུབ་ཡ། འདི་འདྲའི་སྒང་རེ་བ་དང་འབོད་སྐུལ་ཞུ་གི་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ།